ཨོ་རྣམ་པ་ཚོ་ཁམས་བཟང་། བཀྲ་ཤིས་བདེ་ལེགས། ཡང་བསྐྱར་བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་ང་ཞིང་ཁར་སླེབས་བསྡད་ཡོད། དུས་ཟེར་ནས་ང་སྤྱིར་བཏང་བདུན་ཕྲག་གཅིག་གཉིས་ནང་ལོགས་ལ་སོ་སོ་ལ་དུས་ཚོད་ཙིག་ཙིག་ཞིང་ཁ་ལ་དང་རང་བྱུང་ཁོར་ཡུག་དང་མཉམ་དུ་ལ་དུས་ཚོད་བཏང་ཡ་དགའ་བོ་ཡོད་བ། དེ་སོ་སོ་ཆུང་དུས་ཀྱི་མི་ཚེ་དང་འབྲེལ་བ་ཆགས་བསྡད་ཤག་སོ་སོ་ཆུང་དུས་ནས་རང་བྱུང་ཁོར་ཡུག་དང་མཉམ་དུ་འཚར་ལོངས་བྱུང་བ་སོང་ཙང་ཅིག་ད་ལྟ་རང་བྱུང་ཁོར་ཡུག་དང་མཉམ་དུ་ལ་ཙིག་ཙིག་དུས་ཚོད་བཏང་དུས་དཔེ་སྐྱིད་པོ་འདྲ་ཞིག་རེད་ཤག་ག་རེ་བྱས་ནས་ལབ་ཡོད་ན་རང་བྱུང་ཁོར་ཡུག་ལ་དེ་ཙམ་པ་ང་ཚོས་ཕར་བལྟས་པའི་གི་ཅིག་མིག་ལ་མཛེས་པོ་ཙམ་མ་ཡིན་པ་ཨ་ནི་སོ་སོ་ལ་ཅིག་སྣ་གི་དྲི་མ་ཞིག་མནམ་པའི་ནས་རྩྭ་རྩི་ཤིང་གི་དྲི་མ་དང་དེ་གི་ཅིག་བྱ་བྱིའུ་གི་སྐད་དང་དེ་ཚོ་གོ་བ་དང་ཅིག་དཔེ་སེམས་པ་སྐྱིད་པོ་དང་ལུས་པོ་ལ་ཅིག་བསིལ་སང་སང་ཆགས་རྒྱུ་ཞིག་གི་ཚོར་བ་འདྲ་བྱུང་གི་འདུག་དེ་ག་རེ་བྱས་ལབ་ན་ང་ཚོ་དེང་སང་འདི་ཚོ་ལ་དེ་རེད་དོ། མི་ཚང་མ་མི་ཚེ་དེ་དཔེ་བྲེལ་བ་ཚ་བོ་བྱས། སུ་སོ་སོ་ས་ལ་བྲེལ་བ་བྱས། ཨ་ནི་སུ་སོ་སོ་གི་ཅིག་ལས་ཀ་དང་ནང་གི་ལས་ཀ་དང་ཕྱིའི་ལས་ཀ་དང་སློབ་སྦྱོང་དང་དེ་འདྲའི་རྐྱང་རྐྱང་ལ་ཤུགས་རྒྱག་དུས་ཙམ་པ་དེ་དང་མཉམ་དུ་ལ་ང་ཚོ་ད་དེང་སང་དེ་ཚོ་མང་ཆེ་བཏང་ས་ཅིག་ཡང་ག་ལ་གོ་ཁ་པར་དེ་ཆགས་བསྡད་ཡོད་ར། སོ་ཤལ་མི་ཌི་ཡ་སྤྱི་ཚོགས་དྲ་རྒྱ་དང་དེ་འདྲའི་ཐོག་ལ་བཏང་དུས་ཙམ་པ་ཨ་ནི་སོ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 ་ལ་དེ་ཚོ་སྤྲད་དྲན་པ་བརྗེད་འགྲོ་འདུག་དེ་འདྲ་སོང་ཙང་ཨ་ནི་ཅིག་སོ་སོ་སོ་དེ་ཚོ་སྤྲད་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ལྷག་པར་དུ་ཨ་མ་འདྲ་བོ་དང་ད་ཅིག་ཕྱི་ནང་གཉིས་ཀ་གི་ལས་ཀ་ཤུགས་ཆེན་པོ་བྱེད་དགོས་མཁན་དང་དཀའ་ལས་ཤུགས་ཆེན་པོ་རྒྱག་དགོས་མཁན་དེ་འདྲ་འདྲ་བོ་ཡིན་ན། སོ་སོ་སོ་ལ་མཚམས་མཚམས་དེ་ཚོ་སྤྲད་པ་ཡིན་ན་ཨ་ནི་དེ་དཔེ་ཕན་པོ་འདྲ་བོ་ཅིག་ཡོད་ས་རེད་བསམ་བསམ་འདྲ་དེ་འདྲའི་ཅིག་ཚོར་གྱི་འདུག་ད་སྤྱིར་བཏང་རང་བྱུང་ཁོར་ཡུག་གཅིག་པོ་ནང་ལ་སྤྲད་ན་དེ་ཚོ་སྤྲད་ན་འདྲ་མཉམ་དུ་ལ་ཡང་ཅིག་ང་ཚོ་གཡས་གཡོན་ལ་སོ་སོ་ལ་དགོན་པ་དང་འདི་ལྷ་ཁང་དང་ནི་འགྲོ་ས་ཡོད་རེད་བ། དེ་འདྲའི་ཐོག་ལ་སོ་སོ་ཆུ་ཚོད་ཕྱེད་ཀ་ཙམ་ཁ་པར་དེ་ཚོ་ཕར་གཡུག་སོ་སོ་བསམ་བློ་ནང་ལོགས་ནས་ག་ལབ་དགོས་རེད། སེམས་ཁྲལ་དང་ལས་ཀ་དེ་ཚོ་ཚང་མ་ཕར་གཡུག་བྱས་ནས་ཆུ་ཚོད་ཕྱེད་ཀ་འདྲ་བོ་ཆུ་ཚོད་1་འདྲ་བོ་སོ་སོ་མཚམས་མཚམས་དེ་ཚོ་སྤྲད་པ་ཡིན་ན་ནི་དེ་དཔེ་ཡག་པོ་ཡོད་ས་རེད་བསམ། དུས་ཟེར་ད་ང་རང་གི་ཉམས་མྱོང་འདྲ་བོ་རེད་ད། ད་དུས་ཟེར་ནས་སྤྱིར་བཏང་ཡང་ང་དུས་ཟེར་ནས་ནམ་རྒྱུན་འཚོ་བའི་ཁྲོད་ལ་སོ་སོ་ཞུ་ག་ལབ་དགོས་རེད། སེམས་ཁྲལ་འཁྱེར་བྱས་ཞུ་ཨ་འདྲ་འདྲ་བོ་བྱེད་མཁན་དེ་འདྲ་མེད། ལྷག་པར་དུ་ད་ད་ལྟའི་དུས་ཚོད་འདྲ་བོ་ལབ་དགོས་ར། ད་ལོ་གཅིག་གཉིས་གསུམ་ནང་ལོགས་ལ་སོ་སོ་སེམས་ལ་འགྱུར་བ་ཤུགས་ཆེན་པོ་ཐེབས་ཀྱི་འདུག་ཨ་ཙི་ད་མི་ཚེ་ཟེར་ནི་གཅིག་མ་གཏོགས་ཡོད་མ་རེད། དེ་སོ་སོའི་སྐྱེ་སྟངས་དེ་སོ་སོ་ལ་རག་ལས་ཡོད་རེད། ད་དེ་རིང་གི་དུས་ཚོད་དེ་སོ་སོ་སྐྱིད་པོ་བྱས་ནས་སྐྱེལ་ན་སོ་སོ་སྐྱོ་དགོས་རེད། སྡུག་པོ་བྱས་ནས་སྐྱེལ་ན་སྐྱོ་དགོས་རེད། དེ་སོ་སོ་མི་ཚེ་དེ་སྐྱེལ་དུས་ཙམ་པ་ཅིག་སྐྱིད་པོ་བྱས་ནས་སྐྱེལ་བ་ཡིན་ན། བསམ་བློ་ཀུན་སློང་ཅིག་འཁྱེར་སྟངས་ཀྱི་ཐོག་ནས་འགྱུར་བ་ཞིག་བཏང་ནས་སོ་སོ་སྐྱེལ་བ་ཡིན་ན་ནི་ཅིག་ག་ལབ་དགོས་རེད། མི་ཚེ་དེ་དོན་དང་ལྡན་པ་རེད་ཤག་བསམ་ཡག་གི་བསམ་བློ་འདྲ་བོ་ཅིག་འཁོར་བྱས་ནི། དུས་ཅིག་རེད། བསམ་བློ་དུས་བཏང་སྟངས་འདྲ་བོ་ཅིག་དུས་ཅིག་ཅིག་རེད། དེ་དེ་འདྲ་སོང་ཙང་ནི་ང་དུས་ད་ད་ལྟ་ཞིང་ཁ་ན་སླེབས་བསྡད་ཡོད། དུས་ཅིག་ཡང་ང་ད་ད་འདི་དེ་འདྲ་གི་ནང་ལོགས་ལ་སོ་སོ་རང་བྱུང་ཁོར་ཡུག་མཉམ་དུ་དུས་ཚོད་བཏང་ཡག་གི་དུས་ཚོད་ད་ལྟ་རེད། དེ་འདྲ་སོང་ཙང་སྐར་མ་10་15་ཅིག་ང་རང་གི་བརྙན་ཐུང་ཅིག་བཟོས། དེ་རྗེས་ལ་ནི་ང་ལྷོད་ལྷོད་ཅིག་བསྡད་ཡ་རེད། ཨ་ནི་ད་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་། ཐུགས་རྗེ་གནང་། ཨོ་རྣམ་པ་ཚོ་ད་ང་མར་ས་ལ་བསྡད་བྱས་ཡང་དུས་ཅིག་ནས་སྐད་ཆ་ཅིག་བཤད་དགོས་བསམ་སོང་། ཁ་ཅིག་ལ་ནི་ང་འགྲོ་བསྡད་ཡ་བྱས་པ་ཡིན་ན་ཡང་བརྡབ་ཡོང་བསམ་པ་གི་བསམ་བློ་འདྲ་བོ་ཅིག་འཁོར་ར་འདྲ་འདྲ་བོ་བྱེད་དུས་ཙམ་པ་སྐད་ཆ་འཁྲུག་འགྲོ་ཡ། ད་སྐད་ཆ་དེ་སོ་སོ་བཤད་བསམ་རྒྱུ་དེ་བཤད་ཐུབ་ས་མ་རེད། དེ་འདྲ་སོང་ཙང་མར་བསྡད་སྐད་ཆ་བཤད་ཡ་ཡིན། སྤྱིར་བཏང་ང་ཚོ་ག་ལབ་དགོས་རེད། ད་ལྟའི་དུས་ཚོད་ལ་ད་ག་ལབ་དགོས་རེད། སྤྱི་ཚོགས་ཀྱི་དཀའ་ངལ་མང་པོ་ཅིག་སྤྱི་ཚོགས་དྲ་རྒྱ་ནང་ནས་ཧོབ་ཏུ་མ་ལ་ཅིག་གླེང་སློང་མང་པོ་ཅིག་བྱེད་ཡོང་དུས་ཙམ་པ་མི་ཚང་མ་གིས་ཅིག་དེ་ལ་གོ་ནོར་ཐེབས་ཀྱི་མེད་འགྲོ་བསམ་ཡག་གི་ཚོར་བ་དེ་འདྲ་བྱུང་གི་འདུག་ད་ང་ཚོའི་སྤྱི་ཚོགས་ནང་ལ་དཀའ་ངལ་མང་པོ་ཅིག་སྔོན་ནས་ཡོད་བསྡད་པ་གི་དཀའ་ངལ་དེ་འདྲ་རེད། དཀའ་ངལ་མང་པོ་ཅིག་སྔོན་ནས་མེད་ན་ད་ལྟ་ཧོབ་ཏུ་མ་ལ་ཡོང་རྒྱུ་དེ་འདྲ་ཡོད་མ་རེད། དཀའ་ངལ་མང་ཆེ་བ་དེ་སྔོན་ནས་ཡོད་བསྡད་པ་ཅིག་ལ་ད་ད་ལྟའི་དུས་ཚོད་ལ་ཅིག་ག་ལ་གང་འཚམ་ང་ཚོ་བགྲོ་གླེང་བྱེད་དགོས་པ་དེ་ཆགས་བསྡད་ཡོད་རེད། བགྲོ་གླེང་བྱས་ཏེ་ད་ལྟའི་དུས་ཚོད་ལ་ཅིག་མི་ཚང་མ་མགོ་ཚོས་ཡོང་ཡ་དང་མཐོང་ཡོང་ཡ་དེ་ག་འདྲས་ཆགས་པ་རེད་ལབ་ན་ནི། དེ་ང་ཚོ་དེ་ད་ལྟའི་དུས་ཚོད་སྤྱི་ཚོགས་དྲ་རྒྱ་གི་དུས་རབས་ཅིག་ཡིན་དུས་ཙམ་པ་ཅིག་མི་རེ་རེ་ལག་པ་ལ་ཁ་པར་རེ་དང་ཨ་ནི་ཅིག་ནང་གི་བརྙན་འཕྲིན་རེ་རེ། བརྙན་འཕྲིན་དེ་དག་ནང་ལོགས་ལ་ཅིག་ང་ཚོ་ད་ལྟའི་གི་དུས་ཚོད་ཀྱི་ཅིག་ག་ལབ་དགོས་རེད། སྤྱི་ཚོགས་དྲ་རྒྱ་དེ་ཚོ་ལྟ་ཐུབ་ཡ་ཁ་ཐུག་ལྟ་ཐུབ་ཡ་དེ་འདྲ་ཆགས་བསྡད་ཡོད་དུས་ཙམ་པ། ཨ་ནི་ཅིག་གནས་སྟངས་མང་པོ་ཅིག་ལ་འགྱུར་བ་མང་པོ་ཅིག་བྱས་བྱས་ཨ་ནི་དུས་ཚོད་ནས་བགྲོ་གླེང་མང་པོ་ཅིག་ཡོང་གི་རེད་བསམ་གྱི་འདུག་ཡ། དེ་མ་དེ་ཅིག་གནད་དོན་མང་པོ་ཅིག་ཅིག་སྔོན་ནས་མེད་པ་དང་ད་ལྟ་ཧོབ་ཏུ་མ་དེ་འདྲ་བྱུང་བཞག་པ་དེ་འདྲ་ད་ཡོད་མ་རེད་བསམ་གྱི་འདུག་ཡ། གནས་སྟངས་ཁ་ཤས་ཁ་ཤས་རེད་མ་ཤེས་པ། ལྷག་པར་དུ་ད་ལྟ་ང་ཚོ་བུད་མེད་ཀྱི་ནུས་སྟོབས་གོང་འཕེལ་དང་ཅིག་བུད་མེད་ཀྱི་ཐོབ་ཐང་ལ་སོགས་པ་དེ་ནི་ད་ལོ་ངོ་བརྒྱ་ཕྲག་སྔོན་ནས་ཀྱི་ནི་ད་ལྟ་བར་དུ་ཅིག་ཡོད་བཞག་པའི་དཀའ་ངལ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་སོང་ཙང་ནི་ད་ལྟའི་དུས་ཚོད་ལ་ད་ང་རང་གི་སྐབས་སུ་བབས་པ་འདྲ་བོ་འདི་འདྲ་བོ་ད་སོ་སོ་གི་བསམ་ཚུལ་བཤད་ས་དེ་འདྲ་བས་ན་ད་ང་ཚོ་བུད་མེད་ནུས་སྟོབས་གོང་འཕེལ་དང་ནི་ཕོ་མོ་འདྲ་མཉམ་ལ་སོགས་པ་དེ་འདྲའི་ཞིག་སྐོར་ལ་ནི་ང་རང་གི་ཐུང་ཐུང་འདྲ་བོ་ཅིག་བཤད་དགོས་བསམ། སོ་སོའི་བསམ་ཚུལ་ སྤྱིར་བཏང་མི་མ་འདྲ་མ་འདྲ་བསམ་ཚུལ་མ་འདྲ་མ་འདྲ་ཡོད་ར། ང་ཚོ་བོད་པ་གི་ཁ་རྒྱུན་ལ་ཡོད་ར་བ། མི་30་ལ་སྣང་བ་30་དང་མཛོ་30་ལ་རྭ་ཅོ་60་ཟེར་ཡོད་བ། དུས་བྱས་ནས་ཅིག་བསམ་བློ་མ་འདྲ་མ་འདྲ་ཡོད་དེ་ཚང་མ་བསམ་བློ་ཀུན་སློང་གཅིག་པ་ཆགས་དགོས་ཡ་དེ་འདྲ་ཆགས་ཡོད་མ་རེད་ཡ། ཨ་ནི་ང་རང་གི་བསམ་ཚུལ་ང་རང་གི་ཅིག་དུས་བྱས་ནས་བཤད་ཡ་ཡིན། ཨ་ནི་ག་ལབ་དགོས་རེད། བུད་མེད་ནུས་སྟོབས་གོང་འཕེལ་དང་བུད་མེད་ཀྱི་ཐོབ་ཐང་ལ་སོགས་པ་དེ་འདྲའི་ཅིག་སྐད་ཆ་བཤད་ཡོང་དུས་ཙམ་པ། དེ་དག་ལ་ཅིག་རྒྱབ་སྐྱོར་བྱེད་མཁན་དང་། དེ་དག་ལ་ཅིག་ག་ལབ་དགོས་རེད། ག་དུས་ནས་ཅིག་དེ་དག་ཐོག་ལ་ལས་འགུལ་སྤེལ་བསྡད་མཁན་མང་པོ་ཡོད་རེད། གཞུང་དང་གཞུང་འབྲེལ་མ་ཡིན་པ་སྒེར་ལ་སོགས་པ་མང་པོ་ཡོད་རེད། སྐྱེས་པ་ཕོ་དང་བུད་མེད་དང་ཚང་མ་ཡོད་རེད་དེ་ནང་ལོགས་ལ། ལྷག་པར་དུ་ད་ཕྱི་རྒྱལ་ཁག་འགྲོ་བ་ཡིན་ན་ནི་སྔོན་མ་ནས་ཅིག་ག་ལབ་དགོས་རེད། ལོ་ངོ་བརྒྱ་ཕྲག་སྔོན་ནས་ཅིག་ནས་ཁོང་ཚོས་ཅིག་བུད་མེད་ཀྱི་ཐོབ་ཐང་རྩོད་བྱས་དང་དེ་ཚོ་ལ་ཅིག་གནས་སྟངས་ག་ལ་གང་འཚམ་ཡག་པོ་ཆགས་འདུག་དེ་ཚོ་འདྲ་ཆགས་ཀྱི་ཡོད་རེད། ཡིན་ནའི་ད་ང་ཚོ་བོད་པ་འདྲ་བོ་ཡིན་ན་ཅིག་ག་ལབ་དགོས་རེད། དང་པོ་ཁོ་རང་ང་ཚོ་དེ་ཅིག་བཙན་བྱོལ་ལ་ཡོད་དུས་ཙམ་པ་ཅིག་རྨང་གཞི་གི་གཞི་རྩ་ཁོ་རང་ནས་ཅིག་མང་པོ་ཅིག་ལ་ཤུགས་རྒྱག་དགོས་ཡོད་དུས་ཙམ་པ་བུད་མེད་ཀྱི་ནུས་སྟོབས་གོང་འཕེལ་ལ་སོགས་པ་དེ་གི་གནད་དོན་མང་པོ་ཅིག་ད་ལྟ་བར་དུ་ད་རྦད་དེ་ཞུ་ཡ་ཅིག་འགྲོ་ཐབས་མེད་པ་དེ་འདྲའི་རྣམ་པ་ཅིག་ཡོད་རེད། སྤྱིར་བཏང་ཡང་ད་ལྟ་དེ་ཚོ་ལ་ཅིག་ག་ལ་གང་འཚམ་གྱི་ཅིག་ག་ལབ་དགོས། སྤྱི་ཚོགས་དྲ་རྒྱ་ཐོག་ལ་བགྲོ་གླེང་བྱེད་ཡ་ཡིན་ནའི་རེད། སྤྱིར་བཏང་སྤྱི་ཚོགས་ནང་ལ་དངོས་སུ་མར་ཐོན་ནས་ཅིག་ལས་ཀ་བྱེད་ཡ་ཡིན་ནའི་ཟབ་སྦྱོང་སྤྲད་ཡ་ཡིན་ནའི་ད། དེ་འདྲའི་ལ་སོགས་པ་ལ་ཅིག་ལས་འགུལ་མང་པོ་ཅིག་རབ་དང་རིམ་པ་འགྲོ་བཞིན་པ་རེད་ལ། ཨ་ནི་ཅིག་མི་མང་པོ་ཅིག་ལ་འགྱུར་བ་ག་ལ་གང་འཚམ་ཐེབས་བཞིན་པ་རེད། ཡིན་པས་ནས་ད་ང་རང་གི་ད་ལྟ་གནད་དོན་འདི་བཤད་ཡ་དེ་ག་རེ་འདྲ་ཡིན་ལབ་ན། ཨ་ནི་ང་རང་གི་དངོས་སུ་ཅིག་སོ་སོ་སྤྱི་ཚོགས་ནང་བསྡད་དེ་གི་ཚོར་སྣང་ཅིག་ཡོད་ར། འོ་འདི་སྐོར་ལ་ཅིག་བཤད་དགོས་བསམ་སོང་། ང་ཚོས་ཅིག་བུད་མེད་ནུས་སྟོབས་གོང་འཕེལ་དང་ཕོ་མོ་འདྲ་མཉམ་དང་བུད་མེད་ཀྱི་ཐོབ་ཐང་སྐད་ཆ་བཤད་དུས་ཙམ་པ་མི་མང་པོ་ཅིག་གི་གོ་ནོར་ཐེབས་ཀྱི་ཡོད་པའི་བཟོ་འདྲ་ཞིག་ང་ཚོར་གྱི་འདུག་སྤྱིར་བཏང་བུད་མེད་ཀྱི་ཐོབ་ཐང་སྐད་ཆ་བཤད་དུས་ཙམ་པ་དེ་ཅིག་འདྲ་མཉམ་གྱི་ཐོག་ནས་སྐད་ཆ་བཤད་དགོས་རེད་མ་ཤེས་པས། ཅིག་སྐྱེས་པ་ཕོ་ལ་དབང་བསྒྱུར་དགོས་རེད་ཟེར་ཡ་དང་། སྐྱེས་པ་ཕོ་ལས་ང་ཚོ་ཡག་ཡིན་ཟེར་ཡ་དང་དྲག་ཡིན་ཟེར་ཡ་དང་། ང་ཚོ་ལ་དེ་ཚོ་ཚང་མ་སྐྱེས་པ་ཕོ་ལས་དབང་ཆེ་དགོས་ཟེར་ཡོད་མ་རེད། སྤྱིར་བཏང་ནས་ག་རེ་ཟེར་དགོས་ལབ་ན་ཅིག་གཞི་རྩའི་ཁོ་རང་ནས་ང་ཚོ་གི་ཟེར་ཡ་དེ་འདྲ་མཉམ་ཟེར་དགོས་རེད། ད་ད་ལྟ་བར་དུ་ཅིག་སྤྱི་ཚོགས་ནང་ལ་ང་ཚོ་ལ་ཅིག་མ་ཐོབ་པ་དང་ཅིག་མ་རག་པ་ཅིག་ལྷག་པར་དུ་ང་ཚོ་ལ་ལྟ་སྟངས་ཅིག་ཅིག་ང་ཚོ་འཇོན་གི་མ་རེད་བསམ་ཡ་དང་བྱེད་ཐུབ་གི་མ་རེད་ད། ཅིག་ག་ལབ་དགོས་ཞན་པ་རེད་བསམ་ཡ་གི་བསམ་བློ་ཀུན་སློང་འདི་ཚོ་ལ་འགྱུར་བ་ཐེབས་ཡ་ཆེད་དུ་ཨ་ནི་ང་ཚོ་ལས་དེ་འདྲའི་ཅིག་གི་བསམ་བློ་ཀུན་སློང་ཐོག་ནས་ད་ལས་ཀ་བྱེད་དགོས་རེད་བ། དེ་འདྲ་སོང་ཙང་ཨ་ནི་ངས་ད་ལྟའི་དུས་ལ་སྐད་ཆ་བཤད་དེ་གཙོ་བོ་དེ་གཙོ་བོ་ནང་གི་གཙོ་བོ་དེ་ག་རེ་ཆགས་བསྡད་ལབ་ན་ང་ཚོ་བུ་དེ་ཚོ་ཆགས་བསྡད་ཡོད། ཕོ་ཁྱོ་ག་སྐྱེས་པ་ཕོ་ལབ་ཡོད་ར། སྐྱེས་པ་ཕོ་སུ་འདྲ་ཞིག་ཡིན་ན་སྤྱི་ཚོགས་ནང་སྐྱེས་པ་ཕོ་སུ་འདྲ་ཞིག་ཡིན་ན་ཚང་མ་ཅིག་བུད་མེད་དང་འབྲེལ་བ་མེད་པ་དང་བུད་མེད་དང་རྦད་དེ་ཐག་ཉེ་བོ་གི་འབྲེལ་བ་མེད་པ་རྐང་གཅིག་ཡོད་མ་རེད་བསམ་གྱི་འདུག་ད་དང་ཤོས་ནི་སོ་སོ་བུད་མེད་སུ་ལ་འབྲེལ་བ་ཆགས་དགོས་ལབ་ན་སོ་སོ་ཨ་མ་ལ་འབྲེལ་བ་ཆགས་ཀྱི་རེད། དང་ཤོས་དེ་གལ་ཆེ་ཤོས་དེ། དེ་ནས་སོ་སོ་གི་སྤུན་ཀྱག་ལ་འབྲེལ་བ་ཆགས་ཀྱི་རེད། སྤུན་ཀྱག་བུ་མོ་ཆེ་ཡ་ཡིན་ན་འདྲ་ཆུང་བ་ཡིན་ན་འདྲ། དེ་ནས་སོ་སོ་ཆེན་པོ་ཆགས་ཡོང་དུས་སྐབས་སུ་སོ་སོ་སློབ་གྲྭ་འགྲོ་དུས་སློབ་གྲྭའི་ཁོར་ཡུག་གི་གྲོགས་མོ་དང་འཛིན་གྲོགས་ལ་ཆགས་ཀྱི་རེད། དེ་ནས་ནི་སོ་སོ་ལས་ཀ་བྱེད་དུས་ཨ་ནི་སོ་སོའི་ལས་རོགས་དང་འཛིན་གྲྭ་ལ་བུད་མེད་ལ་འབྲེལ་བ་ཆགས་ཀྱི་རེད། ཧ་ལས་པ་གི། ད་དེ་འབྲེལ་བ་ཆེ་ཆུང་ལ་བབས་པ། དེ་ནས་སོ་སོ་ད་ཆང་ས་བརྒྱབ་ཚར་བ་ཡིན་ན་ཨ་ནི་ག་ལབ་དགོས་སོ་སོའི་བཟའ་ཟླ། ངས་ད་ལྟ་བཟའ་ཟླ་ལབ་ནས་བེད་སྤྱོད་བཏང་གི་ཡོད། སྐྱེ་དམན་ལབ་ནས་བེད་སྤྱོད་བཏང་གི་མེད། ག་རེ་བྱས་ལབ་ན་ཚིག་བེད་སྤྱོད་བཏང་སྟངས་ཀྱིས་ང་ཚོ་སྤྱི་ཚོགས་ནང་ལ་གོ་བ་ལེན་སྟངས་དང་བསམ་བློ་ཀུན་སློང་ལ་འགྱུར་བ་དཔེ་ཆེན་པོ་འགྲོ་གི་རེད། བཟའ་ཟླ་ལབ་དེ་གཉིས་ཆ་ལ་གོ་ཆོག་གི་རེད། སྐྱེ་དམན་ལབ་ཙང་གི་ད་ཁྱོ་ག་ལབ་ཙང་གི་ཡང་དེ་ལ་ཚིག་ལ་ནང་དོན་ཡོད་རེད། ང་ཚོ་དེའི་ཐོག་ལ་ཡང་དེའི་རྗེས་ལ་ཡང་ང་རང་གི་དེ་ག་འདྲ་ཡིན་མིན་སྐོར་ལ་སོ་སོ་ཡང་སོ་སོར་སྤེལ་བ་གི་བཤད་ཡ་ཡིན། ད་ལྟ་ག་ལབ་དགོས་རེད། བཟའ་ཟླ་ལབ་དེ། ད་བཟའ་ཟླ་ལབ་དེ་གི་ནང་ལོགས་ད་ཅིག་འབྲེལ་བ་ནང་ལོགས་ནས་ཕོ་ཁྱོ་ག་ཅིག་ཡིན་པ་ཡིན་ན་ད་སོ་སོའི་བཟའ་ཟླ་དང་མཉམ་དུ་ལ་ག་ལབ་དགོས་རེད། ལ་ཅིག་དེ་ཚོ་མང་ཤོས་ཤིག་བཏང་ཅིག་འབྲེལ་བ་མང་ཤོས་ཤིག་བྱུང་། ཨ་ནི་དེ་དང་ཅིག་ནང་བསམ་བློའི་བཏང་སྟངས་དང་ཕྱི་གཟུགས་པོ་དང་ཅིག་ཚང་མ་གི་དཀའ་ངལ་དང་གདོང་ལེན་དང་དེ་ཚོ་ཚང་མ་གོ་ཚོར་ཤོས་དེ་སོ་སོ་ཁྱོ་ག་ཆགས་དགོས་རེད། དེ་མ་ཟད་པའི་ཨ་ནི་སོ་སོ་ཅིག་པཱ་ལགས་ཆགས་ཀྱི་རེད་བ། པཱ་ལགས་ཆགས་དུས་ནི་སོ་སོ་ལ་སྤུ་གུ་བུ་མོ་དེ་འདྲ་ཡོད་པ་ན་དེ་འདྲ་དང་འབྲེལ་བ་ཧ་ལས་པ་ཆེན་པོ་ཆགས་ཀྱི་རེད། སོ་སོ་སྙིང་ཉེ་ཤོས་དེ་འདྲ་བོ་ཆགས་ཀྱི་རེད་བ། དེ་འདྲ་སོང་ཙང་ཅིག་ཕོ་ཁྱོ་ག་ལབ་དེ་ད་ལྟ་གི་བུད་མེད་ཀྱི་ནུས་སྟོབས་གོང་འཕེལ་དང་བུད་མེད་ཀྱི་ཐོབ་ཐང་དང་ཅིག་རང་དབང་དང་དེ་འདྲ་མཉམ་དུ་ལ་ཅིག་འགན་འཁུར་མཁན་ཡིན་ན་འདྲ་ཅིག་དེ་མ་ཚད་པའི་ཅིག་ག་ལབ་དགོས་རེད། འབྲེལ་བ་ཆགས་ས་དེ་གཙོ་བོ་དེ་ཕོ་ཁྱོ་ག་དེ་ལ་དཔེ་ཆེན་པོ་ཆགས་བསྡད་ཡོད་རེད། ཅིག་འགན་ཆེན་པོ་ཅིག་འཁྱེར་དགོས་ཡ་ཆགས་བསྡད་ཡོད་རེད། ག་རེ་བྱས་ལབ་ན་ཁོ་རང་ཕོ་ཁྱོ་ག་ཅིག་ཡིན་ན་སྐྱེས་པ་ཕོ་ཅིག་ཡིན་པས་ན་སྐྱེས་པ་ཕོ་ལ་ཅིག་སྔོན་ནས་སྐོར་སྤྱི་ཚོགས་ཀྱི་ལྟ་སྟངས་དང་གནས་སྟངས་མང་པོ་ཅིག་ཡག་ཡོད་པའི་ཆ་ནས་སོ་སོ་འགན་ཅིག་འཁྱེར་བས་ན་འཁྱེར་ཐུབ་ཡ་དང་སོ་སོའི་འགྱུར་བ་ཅིག་བཏང་ན་བཏང་ཐུབ་ཡ་དེ་འདྲ་ཆགས་བསྡད་ཡོད་རེད་བསམ་གྱི་འདུག་ར། དེ་འདྲ་སོང་ཙང་ཅིག་ད་སྐྱེས་པ་ཕོ་ཞིག་ཡིན་ན་སོ་སོ་ཨ་མ་ལ་འབྲེལ་བ་ཆགས་སྟངས་དེ་སོ་སོ་ཨ་མ་གི་ཅིག་ག་ལབ་དགོས་རེད། ག་དུས་ཡིན་ན་སོ་སོ་ ཨ་མ་དང་སྙིང་ཉེ་ཤོས་ཡིན་དུས་ཙམ་པ་ཨ་མ་གི་ཐུགས་ལ་བསམ་བློ་མ་བཏང་ངེས་ཡོད་མ་རེད། ཤ་མ་ཚ་ངེས་ཡོད་མ་རེད། དེ་འདྲ་སོང་ཙང་སོ་སོ་ཤ་ཚ་ཡོད་པའི་ཐོག་ནས་སོ་སོ་ཨ་མ་གི་བདེ་སྡུག་ལ་བསམ་བློ་བཏང་པ་ཡིན་ན། ཨ་མ་གི་ནང་བསམ་བློ་གི་དཀའ་ངལ་རེད། ཕྱི་གཟུགས་པོ་གི་དཀའ་ངལ། ཨ་ནི་འཕྲོད་བསྟེན་ལ་སོགས་པ་དང་དཔལ་འབྱོར་ལ་སོགས་པ་སོ་སོ་རྒྱབ་སྐྱོར་མང་པོ་ཞིག་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ཨ་ནི་དེ་ལས་གཞན་པ་བྱས་ན་སོ་སོའི་སྤུན་ཀྱག་བུ་མོ། སོ་སོའི་སྤུན་ཀྱག་བུ་མོ་མ་འོངས་པ་སོ་སོའི་སྤྱི་ཚོགས་ནང་མར་ཐོན་ཡོང་དུས་སོ་སོ་གི་བསམ་བློ་ཀུན་སློང་གི་གཞི་རྩ་ཁོ་རང་ནས་རྒྱབ་སྐྱོར་བྱས་པ་ཡིན་ན། ཨ་ནི་སོ་སོ་སྤུན་ཀྱག་བུ་མོ་མ་འོངས་པ་ཡག་པོ་ཆགས་འགྲོ་གི་རེད་བ། སོ་སོ་གི་གང་ཅིའི་ཐད་ནས་རྒྱབ་སྐྱོར་བྱེད་ཡ་ཡོད་རེད། གཅིག་ནང་གི་བསམ་བློ་བཏང་སྟངས་ཐོག་ནས་སོ་སོས་རྒྱབ་སྐྱོར་བྱེད་ཡ་ཡོད་རེད། གཅིག་ཆོས་ལ་མཐུན་རྐྱེན་མང་པོ་ཅིག་རྒྱག་དགོས་ཡ་དང་རོགས་པ་མང་པོ་ཅིག་བྱེད་དགོས་ཡ། སེམས་ཤུགས་སྤར་དགོས་ཡ་ལ་སོགས་པ་ཐོག་ནས་སོ་སོ་གི་དེ་བྱེད་ཐུབ་ཀྱི་རེད་བ། ཡར་རྒྱས་བཏང་ཐུབ་ཀྱི་རེད་བ། སོ་སོ་སྤུན་ཀྱག་བུ་མོ་མ་འོངས་པ་སོ་སོ་སྤྱི་ཚོགས་ནང་མར་ཐོན་ཡོང་དུས་ཙམ་པ་ཅིག་མི་དང་མཉམ་དུ་འདྲ་འདྲ་དང་འདྲ་འདྲ་འགྲོ་ཐུབ་པ་ཡིན་ན་སོ་སོ་དགའ་ཡི་རེད་བ། དེ་འདྲ་སོང་ཙང་ཨ་ནི་ཅིག་སྐྱེས་པ་ཕོ་ཞིག་ཡིན་ན་དང་ཤོས་ཁོ་རང་ནི་ཅིག་སོ་སོ་ཉེ་ཤོས་ནང་གི་ག་རེ་ལབ་དགོས་རེད། ནང་གི་སྤུན་ཀྱག་ནས་ཅིག་འགོ་བཙུགས་ཀྱི་ཨ་མ་ནས་ཅིག་སྤུན་ཀྱག་ནས་འགོ་བཙུགས་བྱས་ནས་སོ་སོ་གི་རྒྱབ་སྐྱོར་བྱེད་ཐུབ་ཡ་དང་ཡར་རྒྱས་བཏང་ཐུབ་ཡ་ཡོད་རེད་བསམ་གྱི་འདུག་དེ་འདྲ་ཅིག་བཏང་བས་ན་སྤྱི་ཚོགས་ཁྱོན་ཡོངས་ལ་སོ་སོ་གི་བུད་མེད་ཀྱི་ཐོག་ལ་བསམ་བློ་བཏང་སྟངས་ཀུན་སློང་དེ་ཚོ་འགྱུར་བ་ཅིག་བཏང་བས་ན། སོ་སོ་ནང་ནས་འགོ་བཙུགས་བྱས་ནས་བཏང་བས་ན་ནི་ཅིག་ཡག་པོ་ཡོད་རེད་བསམ་གྱི་འདུག་ད་དེ་འདྲ་ཅིག་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ག་ལ་ཡིན་ན་ང་ཚོ་གི་དང་པོ་ཁོ་རང་བསམ་བློ་ཀུན་སློང་དེ་ནང་ནས་འགོ་བཙུགས་པ་ཡིན་ན་ཨ་ནི་སྤྱི་ཡོངས་ཀྱི་ཨ་ནི་ཅིག་ག་ལ་གི་འགྲོ་སྟངས་དང་ཅིག་བསམ་བློ་ཀུན་སློང་ལ་སོ་སོ་གི་འགྱུར་བ་ཐེབས་ཀྱི་རེད་བ། དེ་གཅིག་རེད། ཨ་ནི་གཉིས་པ་དེ་ད་ཆང་ས་རྒྱག་ཚར་བ་ཡིན་ན་སོ་སོ་བཟའ་ཟླ་ལ་བསམ་བློ་བཏང་སྟངས་དེ། སོ་སོ་བཟའ་ཟླ་ལ་བསམ་བློ་བཏང་སྟངས་དེ་སོ་སོ་ག་དུས་ཡིན་ནའི་སོ་སོ་དྲག་དང་སོ་སོ་ཡག་མ་བསམ་གྱི་སོ་སོ་བཟའ་ཟླ་དེ་གི་བདེ་སྡུག་དང་བཟའ་ཟླ་དེ་གི་ཅིག་ག་ལ་གོ་རེད། ནམ་རྒྱུན་སློབ་སྦྱོང་བྱེད་སྟངས་ནི་རེད། ཅིག་ཐོབ་ཐང་ཡིན་ནི་རེད། ག་རེ་ཐག་གཅོད་བྱེད་སྟངས་ཡིན་ནི་རེད། ཅིག་ག་ལ་གོ་རེད། ནམ་རྒྱུན་གནས་སྟངས་མང་པོ་ཅིག་ལ་སོ་སོ་གི་རྒྱབ་སྐྱོར་བྱས་པ་ཡིན་ན་ཨ་ནི་སོ་སོ་དཔུང་པ་མཉམ་གཤིབ་བྱས་བྱས་སོ་སོ་གཉིས་ཀ་འདྲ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 ་བྱས་བྱས་ཨ་ནི་གཅིག་ཕན་གཅིག་གྲོགས་བྱས་ནས་འགྲོ་ཐུབ་ཀྱི་རེད་བ། ཨ་ཁྱིམ་ཚང་དེ་ཡར་རྒྱས་ཡོང་ཐུབ་ཀྱི་རེད་བ། དེ་འདྲ་སོང་ཙང་ཅིག་ཕྱིའི་ལས་ཀ་བྱེད་ཡ་ཙམ་མ་ཡིན་པ་ནང་གི་ལས་ཀ་བྱེད་ཡ་དང་ཨ་ནི་མཉམ་དུ་ལ་ཨ་ནི་དཔེ་བཞག་པ་ཡིན་ན་སོ་སོའི་གི་བཟའ་ཟླ་ཡི་མོ་ཊ་འདྲ་བོ་ཅིག་དང་ཅིག་སྦག་སྦག་འདྲ་བོ་བཏང་ཤེས་ཀྱི་ཡོད་པ་ཡིན་ན། ད་ངས་དེ་དཔེ་བཞག་གོ་ད་ཤེས་ཀྱི་ཡོད་ན། གནས་སྟངས་ག་རེ་འདྲ་བོ་ཅིག་ཡིན་པས་ནས་སོ་སོ་སོ་གི་རང་མགོ་ཐོན་ནས་སོ་སོ་སོ་ས་ནས་འགྲོ་བྱས་སོ་སོ་སོ་ས་ནས་བྱེད་ཐུབ་ཀྱི་རེད་བ། དེ་ལ་ནི་སོ་སོ་དུས་ཚོད་གཉིས་བཏང་དགོས་མ་རེད། མི་གཉིས་ཀྱི་དུས་ཚོད་བཏང་དགོས་མ་རེད། མོ་རང་མོ་རང་གིས་ཅིག་རང་མགོ་ཐོན་ཅིག་བྱེད་ཡོང་དུས་ཙམ་པ་སོ་སོ་ས་ནས་སོ་སོ་ལས་ཀ་བྱེད་དུས་ཙམ་པ་ལས་ཀ་དཔེ་སྟབས་བདེ་བོ་ཆགས་འགྲོ་གི་རེད་བ། དེ་འདྲ་ཡིན་དུས་ཙམ་པ་དེ་གཞི་རྩ་གི་བསམ་བློ་བཏང་ཀུན་སློང་ཁུར་སྟངས་ཁོ་ར་ནི་ཅིག་ག་ལ་གོ་རེད། སོ་སོ་ཐག་ཉེ་ཤོས་ཀྱི་མི་དེ་ཡར་རྒྱས་བཏང་ཡག་གི་བསམ་བློ་ཀུན་སློང་ཅིག་འཁྱེར་བ་ཡིན་ན། དེ་ཐོབ་ཐང་མོ་ཅིག་མོས་ཀྱི་དེ་བྱས་པ་ཡིན་ན་ང་ལས་མཐོ་བ་ཆགས་ཀྱི་རེད། ང་ལས་དྲག་ཅིག་ང་ལས་དབང་ཆེ་བ་ཆགས་ཀྱི་རེད་མ་བསམ་པ་བྱས། ཨ་ནི་མོ་ལ་དེ་འདྲའི་འདྲ་བོ་ཅིག་ཆ་རྐྱེན་དེ་འདྲའི་འདྲ་བོ་ཅིག་ཚང་གི་མོ་ལ་མཐུན་རྐྱེན་དེ་འདྲའི་ཅིག་འཛོམས་པ་ཡིན་ན། ཨ་ནི་མོ་ཡར་རྒྱས་འགྲོ་དུས་མཉམ་དུ་ལ་ངའི་གི་ནང་གི་སྤྱི་ཡོངས་ཀྱི་ཅིག་གནས་སྟངས་དེ་ཡར་རྒྱས་འགྲོ་གི་འདུག་བསམ་ཡག་གི་ཀུན་སློང་དེ་འཁྱེར་བ་ཡིན་ན་ཨ་ནི་དེ་ཡར་རྒྱས་འགྲོ་ཐུབ་ཀྱི་རེད་བ། མཉམ་དུ་ལ་ཨ་ནི་སོ་སོ་སྤུ་གུ་བུ་མོ་ཅིག་ཡོད་པ་ཡིན་ན་དེ་བུ་དང་དབྱེ་བ་མ་ཕྱེ་ཅིག་སློབ་སྦྱོང་སྤྲད་སྟངས་ཡིན་ནའི་རེད། ཅིག་བསམ་སློབ་སྦྱོང་སྤྲད་སྟངས་སློབ་སྦྱོང་གོ་སྐབས་སྤྲད་གཅིག་པོ་མ་རེད་ཡ། ད་ལྟ་གནས་སྟངས་དེ་ག་རེ་ལ་ཆགས་བསྡད་ཡོད་ལབ་ན། བསམ་བློ་ཀུན་སློང་ཁུར་སྟངས་ཁོ་ར་ནི་རེད། བསམ་བློ་གཞི་རྩའི་ཐོག་ནས་ཁྱོད་བུ་མོ་རེད་ད་དེ་བྱེད་ཆོག་མ་རེད་ལབ་ཡ་དེ་མ་བྱེད་བྱས། ཨ་ནི་ག་རེ་ཡིན་ན་ཅིག་འདྲ་མཉམ་གྱི་ཐོག་ནས་བྱས་པ་ཡིན་ན་ཨ་ནི་མ་འོངས་པ་སོ་སོའི་སྤུ་གུ་དེ་བུ་མོ་དེ་ཡ་མི་གཞན་པ་གི་མཐོང་ཆུང་བཏང་ས་ཅིག་ད་ཨ་ནི་ཅིག་རྗེས་མ་མ་འོངས་པ་སོ་སོའི་བུ་མོ་ཆང་ས་བརྒྱབ་པ་ཡིན་ན་སོ་སོ་བུ་མོའི་ཁྱོ་ག་གིས་སོ་སོའི་བུ་མོ་ལ་ཅིག་ཡང་མཐོང་ཆུང་བཏང་ས་དང་ཁྱོ་གའི་ནང་མི་དང་ཨ་ནི་སྤྱི་ཚོགས་ཁྱོན་ཡོངས་ཀྱི་སོ་སོའི་བུ་མོ་ལ་ཅིག་མཐོང་ཆུང་བཏང་ས་ཅིག་མ་ཆགས་ཡ་ཆེད་དུ་སོ་སོས་འབད་བརྩོན་བྱས་པ་ཡིན་ན་ཨ་ནི་ཁྱོན་ཡོངས་ཀྱི་ཚང་མ་ལ་ཡར་རྒྱས་འགྲོ་གི་རེད་བ། སོ་སོའི་སྤུ་གུ་དེ་ག་དུས་ཡིན་ན་ཅིག་མི་གི་སྡུག་ཅག་ཅིག་མཐོང་སྙིང་བྲོ་གི་མ་རེད། སྡུག་ཅག་ཅིག་མཐོང་སྙིང་བྲོ་གི་མེད་ན་ཨ་ནི་སོ་སོ་ནང་ནས་འགོ་བཙུགས་ཀྱི་ཆུང་ཆུང་ནས་འགོ་བཙུགས་ཀྱི་ཨ་ནི་ཆེན་པོ་ཅིག་གསོ་སྐྱོང་བྱེད་དུས་སྐབས་སུ་སོ་སོའི་བསམ་བློ་ཅིག་ཀུན་སློང་ཅིག་བཟང་པོ་ཅིག་འཁྱེར་བྱས་ཨ་ནི་སོ་སོ་སློབ་སྦྱོང་སྤྲད་སྟངས་ཡིན་རེད། མཐུན་རྐྱེན་སྒྲིག་སྟངས་ཡིན་རེད། མོ་རང་ལ་ཐག་གཅོད་བྱེད་སྟངས་ཡིན་ནི་རེད། ག་ལ་གོ་རེད། སྤྱི་ཚོགས་ཀྱི་འགྲོ་ལུགས་འགྲོ་སྟངས་ག་རེ་ཡིན་ནའི་ཚང་མའི་ཐོག་ལ་ཅིག་ཡག་པའི་ཕྱོགས་ནས་ག་ལ་གོ་རེད། བསླབ་བྱ་རྒྱག་སྟངས་དེ་དེ་རེད་མ་ཤེས། ཨ་ནི་ང་ཚོ་སྣང་མེད་ཐོག་ནས་ཨ་ནི་ཅིག་ཁྱོད་བུ་མོ་རེད་ད་དེ་བྱེད་ཆོག་མ་རེད་ད་ཁྱོད་བུ་མོ་མ་རེད་པས་དེ་དེ་ག་རེ་བྱེད་ཡིན་ཟེར་བ་བཟོ་འདྲ་བོ་ཅིག་བཤད་བསྡད་པ་ཡིན་ན་ཨ་ནི་ཅིག་དེ་གི་ཁྱོད་རང་ང་རང་ཚོ་ག་ལ་གོ་ཁ་ནས་ཙི་ཅིག་གནས་སྐབས་རིང་ག་ཤོད་རྒྱུ་འདྲ་བོ་ཡོད་ད་དེ་གི་ཅིག་གི་རྒྱུན་རིང་པོ་གི་བསམ་བློ་ནང་ལ་ཅིག་འཇགས་བསྡད་ཡ་ཅིག་རོ། ཨ་ནི་ཅིག་བསམ་བློ་སོ་སོའི་བསམ་བློ་ཀུན་སློང་ལ་ཅིག་ག་ལ་གོ་རེད། ལྷད་འདྲ་མེད་པ་ཡིན་ནའི་སོ་སོ་གི་སྐད་ཆ་བཤད་སྟངས་ལ་རྦད་དེ་ཁོ་རང་རག་ལས་འདུག་བ། སྐད་ཆ་བཤད་སྟངས་དེ་ཚོ་སྤུ་གུ་ཅིག་གིས་སོ་སོ་བུ་མོ་ལ་ཉིན་རྟག་པར་ཁྱོད་བུ་མོ་མ་རེད་པས། ཁྱོད་བུ་མོ་མ་རེད་པས། བུ་བྱེད་སྟངས་འདྲ་བོ་དེ་འདྲ་འདྲ་བོ་ག་རེ་རེད་ག་རེ་རེད། ཁ་དེ་ནས་ལབ་བསྡད་པ་ཡིན་ན་དེ་གི་གནོན་ཤུགས་དེ་ཤུགས་ཆེན་པོ་བྱས་བྱས་རྗེས་མ་གི་མི་ཚེ་ཁོ་རང་ལ་ཅིག་རྦད་དེ་ཁོ་རང་སྐྱོན་ཆེན་པོ་ཅིག་མཐོང་གི་འདུག་བ། དེ་འདྲ་སོང་ཙང་སོ་སོ་བསམ་བློ་ཀུན་སློང་ངན་པ་མེད་པའི་མཉམ་དུ་ལ་ཅིག་བསླབ་བྱ་རྒྱག་སྟངས་དང་ཅིག་ནམ་རྒྱུན་གསོ་སྐྱོང་བྱེད་དུས་སྐབས་སུ་བུ་དང་གཅིག་པ་ཅིག་འདྲ་མཉམ་ཅིག་ཡོང་ཐུབ་ཡ་ལ་རྦད་དེ་འབད་བརྩོན་བྱེད་དགོས་ཡ་ཅིག་གལ་ཆེན་པོ་མཐོང་གི་འདུག་ཅིག་སྤྱི་ཚོགས་ཡར་རྒྱས་ཡོང་དང་མི་ཡོང་དེང་སང་གི་དུས་ཚོད་ལ་ད་ཕོ་མོ་གཉིས་ཆ་ཆགས་བསྡད་ཡོད་རེད། ཆགས་བསྡད་ཀྱི་ཡོད་དུས་ཙམ་པ་ཅིག་ཕོ་མོ་འདྲ་མཉམ་གྱི་སྐད་ཆ་བཤད་པ་ཙམ་གྱིས་ཅིག་དང་བུད་མེད་ཐོབ་ཐང་དང་བུད་མེད་ཀྱི་ནུས་སྟོབས་གོང་འཕེལ་སྐད་ཆ་བཤད་པ་ཙམ་གྱིས་ནི་ག་ལབ་དགོས་རེད། ད་ལྟ་ང་ཚོ་ཕོ་ཁྱོ་ག་རང་གི་ཐུག་ལ་ཅིག་བུད་མེད་དེ་ཚོ་གི་དབང་ཆ་འཕྲོག་ཡ་དང་ཅིག་ཐུབ་ཚོད་བྱེད་ཡ་དང་དབང་དུ་བསྒྱུར་ཡ་གི་ཀུན་སློང་རེད་བསམ་གྱི་བསམ་བློ་དེ་འཁྱེར་ཡ་ཡོད་མ་རེད་བསམ་གྱི་འདུག་ཁ་ཅིག་ལབ་ན་དེ་ཚིག་དེ་ཁོ་རང་འདྲ་མཉམ་གྱི་སྐད་ཆ་བཤད་དགོས་རེད་བ། དེ་འདྲ་སོང་ཙང་འདྲ་མཉམ་ཡོང་ཡ་ལ་ཨ་ནི་ཅིག་ང་སྔོན་ནས་ལབ་པ་ནང་བཞིན་རེད། ཅིག་ཕོ་ཁྱོ་ག་ལབ་ཡ་དང་སྐྱེས་པ་ལབ་ཡ་དེ་ལ་དཔེ་གནད་འགག་ཅིག་འགན་ཆེན་པོ་ཅིག་སྐྱེས་པ་ལབ་ཡ་དེ་དཔེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། དཔེ་སྐྱེས་པ་ལ་འབྲེལ་བ་མེད་པ་ཆགས། 100%་ནས་ཡོད། 50-50་བུ་དང་བུ་མོ་གཉིས་ཆ་ལ་དེ་འབྲེལ་བ་ཆགས་བསྡད་ཡོད་རེད། ད་བུ་མོ་ཡིན་ན་ད་སོ་སོའི་ཡང་འཚོ་ཐབས་རྩོད་ལེན་བྱེད་ཡ་དང་ཨ་ནི་དེ་ག་ལ་སོ་སོའི་ཡར་རྒྱས་བཏང་ཡ་སོ་སོའི་སོ་སོའི་ཐོག་ནས་འགན་འཁུར་ཡ་དེ་གལ་ཆེན་པོ་ཆགས་ཀྱི་ར། མཉམ་དུ་ལ་ཕ་གི་ལ་ཕྱར་གྲུ་མཉམ་འདེགས་བྱས་ནས་རོགས་པ་བྱེད་ཡ་རྒྱབ་སྐྱོར་བྱེད་ཡ་མཐུན་འགྱུར་བྱེད་ཡ་དེ་འདྲའི་ཚང་མ་ཡ་སུ་ལ་རག་ལས་ཀྱི་ཡོད་རེད་ལབ་ན་ཨ་ནི་ཅིག་སྐྱེས་པ་ཕོ་དེ་ལ་རག་ལས་ཀྱི་ཡོད་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ཨ་ནི་ང་ཚོ་ག་ལབ་དགོས་རེད། སྤྱི་ཚོགས་ནང་ལ་ནམ་རྒྱུན་ནས་སྐད་ཆ་དེ་བཤད་པ་ཙམ་གྱིས་ཅིག་ག་ལབ་དགོས་རེད། ཕོ་ཁྱོ་ག་ལ་དབང་བསྒྱུར་ཡ་གི་ཐབས་ཤེས་ཅིག་མིན་པ། དེ་ག་ལབ་དགོས་སྤྱི་ཚོགས་ཁྱོན་ཡོངས་ཀྱི་ཡར་རྒྱས་ཡོང་ཡ་དང་ཅིག་སྤྱི་ཚོགས་ཁྱོན་ཡོངས་ཀྱི་ནང་མི་ཅིག་ན་ནང་མི་ཡར་རྒྱས་ཡོང་ཡ་ལ་ཡོད་ན་བུད་མེད་དེ་ཡར་རྒྱས་མ་འགྲོ་ན་རང་བཞིན་གྱི་ནང་གི་གནས་སྟངས་དེ་ཡར་རྒྱས་འགྲོ་གི་ཡོད་མ་རེད། དེ་ནང་བཞིན་གྱི་སྤྱི་ཚོགས་ཁྱོན་ཡོངས་ཀྱི་ཡར་རྒྱས་འགྲོ་གི་ཡོད་མ་རེད། དེ་མཉམ་དུ་ལ་ཨ་ནི་རྒྱལ་ཁབ་དང་མི་རིགས་དང་འཛམ་གླིང་སྤྱི་ཡོངས་ལ་དེ་ག་ལབ་དགོས་རེད་ཡར་རྒྱས་འགྲོ་ཡ་ཡོད་མ་རེད། དེ་འདྲ་སོང་ཙང་ནི་ཅིག་ཕོ་མོ་གཉིས་ཀ་ཅིག་ཕྱར་གྲུ་མཉམ་འདེགས་ཐོག་ནས་ཅིག་གནས་སྤྱི་ཚོགས་ནང་ལ་གནས་བསྡད་ཡོད་དུས་ཙམ་པ་ཕྱར་གྲུ་མཉམ་འདེགས་བྱེད་དགོས་ཡ་དང་ཕོ་མོ་གཉིས་ཀ་ཡ་ཅིག་འདྲ་མཉམ་གྱི་ཐོག་ནས་ཅིག་ཡར་རྒྱས་ཡོང་དགོས་ཡ་དེ་དཔེ་གལ་ཆེན་པོ་མཐོང་གི་རེད། ཁ་ཅིག་ན་ད་བུད་མེད་ཀྱི་ཐོག་ལ་ད་ལྟ་སྐབས་སུ་བུད་མེད་ཀྱི་ཐོག་ལ་ག་རེ་བྱས་ནས་ཡར་རྒྱས་ཡོང་དགོས་རེད་ལབ་ནས་དེ་སྐད་ཆ་ཅིག་བཤད་དགོས་རེད་ལབ་ན་ད་སྐད་ཆ་དེ་ག་རེ་གནད་འགག་དེ་དེ་རེད། ད་སྔོན་མ་ནས་བྱས་ནས་ད་ལྟ་བར་དུ་ཅིག་དེ་བུད་མེད་ལ་ཅིག་ཐོབ་ཐང་དང་གང་ཅིའི་ཐོག་ནས་ཅིག་གི་ཞན་པོ་ཡོད་པ་དང་ཅིག་དམའ་བོ་ཡོད་པ་སོང་ཙང་ཨ་ནི་ཅིག་ད་ལྟའི་ཐོག་ལ་དེ་སྤྱི་ཚོགས་ནང་ལ་དེ་ཅིག་གླེང་སློང་དང་ཅིག་ག་ལབ་དགོས་རེད་པོ་ཅིག་བྱུང་གི་ཡོད་རེད། མ་གཞི་དེ་ག་ལབ་དགོས་རེད། ཧོབ་ཏུ་མ་ལ་ང་ཚོ་དེ་འདྲའི་བྱུང་རྒྱུ་ཅིག་དང་སྤྱི་ཚོགས་ནང་ལ་སྐད་རྒྱག་རྒྱུ་དེ་འདྲའི་མ་རེད་བ། དེ་འདྲ་སོང་ཙང་ཨ་ནི་ཅིག་ཕོ་མོ་གཉིས་ཆ་གི་འབྲེལ་བ་ཡོད་པ་གང་ཞིག་ལ་ནི་ང་ཚོ་ཕོ་ཁྱོ་ག་སྐྱེས་པ་ཕོ་ནང་ལ་སོ་སོའི་ནང་ནས་འགོ་བཙུགས་བྱས་ནས་སོ་སོའི་སྤྱི་ཚོགས་དང་ཁྱོན་ཡོངས་ཀྱི་སྤྱི་ཚོགས་ལ་ཅིག་ཕན་ཐོགས་ཡ་ལ་སྐྱེས་པ་ཕོ་དེ་ཚོ་གིས་ཅིག་རྒྱབ་སྐྱོར་བྱེད་དགོས་ཡ་དང་མཐུན་འགྱུར་བྱེད་དགོས་ཡ། ཅིག་ལྟ་སྟངས་དེ་ཅིག་འགྱུར་བ་ཅིག་གཏང་དགོས་ཡ་དེ་ང་རང་གིས་གལ་ཆེན་པོ་མཐོང་གི་འདུག་འོ་འདུག་སེ་བྱས་ནས་བཤད་ཡ་ཡིན། ཡ་ཨ་ནི་འདུག་སེ་བྱས་ནས་མཚམས་བཞག་ཡིན། ཨ་ནི་བསམ་ཚུལ་དུ་ཡོད་ན་ཨ་ནི་སོ་སོ་གི་བ་ལ་མཆན་བྲིས་ཡ་དང་འདི་གནང་རོགས་གནང་། ད་འདུག་སེ་བྱས་ནས་མཚམས་བཞག་ཡིན། ཚང་མ་ཐུགས་རྗེ་གནང་། ཨ་ནི་བརྙན་ཐུང་རྗེས་མའི་ནང་ལ་ཡང་བསྐྱར་མུ་མཐུད་ནས་མཇལ་ཡོང་། ཚང་མ་ལ་བཀའ་དྲིན་ཆེ།